བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ལྷོ་ཁ་ཟས་ཐར་བརྗོད་གཞི་འདི་འདྲ་ཅིག་ག་ནས་ཡོང་གི་ཡོད། ད་དེ་རིང་གི་ངེད་ཀྱི་བརྗོད་གཞི་གི་གཙོ་བོ་དེ་དེང་སང་མི་གཡོ་ཅན་དེ་ཚོས་མི་མང་གི་ཁེ་ཕན་གྱི་དར་ཆ་དྲངས་ནས་ག་ས་གང་ལ་ཚོགས་པ་སྣ་ཚོགས་བཙུགས། ཨ་ནི་མི་མང་གི་ཁེ་ཕན་ལ་ཁ་གཡར་བྱས་ནས་དེ་ནས་མི་མང་གི་དཔལ་འབྱོར་ཁ་བསླུས་རྒྱག་གི་ཡོད་པ་འདི་ལ་ཨ་ནི་ད་མི་མང་ཚོ་ཏོག་ཙམ་གོ་རྟོགས་སྤེལ་ཡས་རང་གི་ཆེད་དུ་འདུག་སེ་བྱས་ནས་དེ་རིང་ང་ཡོང་ཡིན། ད་དེ་རིང་ངས་ཡོང་ཡས་ཀྱི་གནད་དོན་གཙོ་ཆེ་ཤོས་འདི་ད་ང་དབུས་གཙང་གི་མི་མང་ཅིག་ཆགས་བསྡད་ཀྱི་ཡོད་རེད། དབུས་གཙང་ཁྱབ་ཁོངས་ཅིག་ཆགས་བསྡད་ཡོད་རེད། ང་ཚོ་དབུས་གཙང་གི་ཁྱབ་ཁོངས་ཆགས་བསྡད་དུས་ལ་ད་ང་ཚོ་དབུས་གཙང་གི་སྐུ་ངོ་ཟླ་བ་ཚེ་རིང་དེང་སང་ད་སྔས་མ་ཡིན་ན་རྡ་རམ་ས་ལ་བསྡད་བྱས་ཚོགས་པ་མང་པོ་ཞེ་པོ་བཙུགས་ད་འདྲ་མ་འདྲ་བྱས་བསྡད་ཀྱི་ཡོད་རེད། ད་དེང་སང་སྐུ་ངོ་ཟླ་བ་ཚེ་རིང་པས་ག་ས་ག་ལ་སྐོར་སྐྱོད་བྱས་འགོ་བཙུགས་ནས། ད་སྡེ་ཚན་ལེའུ་དང་པོའི་ནང་ལ་འོ་དེའི་སྐོར་ཞུ་ཡས་ཡིན། ད་སྐུ་ངོ་ཟླ་བ་ཚེ་རིང་ག་ས་ག་ལ་སྐོར་སྐྱོད་བྱེད་དགོས་པའི་གི་དགོས་པ་རྒྱུ་མཚན་གཙོ་བོ་ག་ལ་ཐུག་ཡོད་རེད་ཟེར་དེ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གིས་དབུས་གཙང་གི་ཚོགས་པ་དེ་བཙུགས་ནས་རྡ་རམ་ས་གི་རི་རྡོག་རྡོག་དེའི་སྒང་ལ་ཚོགས་པ་འདྲ་མིན་སྣ་ཚོགས་བཙུགས་པ་རེད། ད་ཚོགས་པ་ཁོ་རང་པས་ཞེ་པོ་མང་པོ་བཙུགས། ད་དེ་ཚོ་ཚོགས་པ་རེའི་སྒང་ནས་མི་མང་རྩ་ནས་ད་ཞལ་འདེབས་ཞུས་དང་མི་ཞུས་ཞུ་གི་ཡོད་རེད། རྟག་པར་ཞུ་གི་ཡོད་རེད། ད་མི་མང་གིས་གནང་ཤག་ཤག་ད་དབུས་གཙང་ཁྱབ་ཁོངས་ཀྱི་མི་མང་གིས་སྐུ་ངོ་གིས་ད་བྱེད་ཀྱི་ཡོད་དུས་ལ་དབུས་གཙང་མི་མང་མང་པོ་ཅིག་གིས་ད་ལྟ་བར་དཔལ་འབྱོར་འགྲོ་སོང་ཧ་ལས་པ་བཏང་ཚར་རེད། ད་སྐུ་ངོ་ད་ག་ཚད་ཅིག་འགྲོ་སོང་བཏང་ནས་ད་ལྟ་སྐུ་ངོ་ཡར་མར་འགྲོ་དགོས་ཡས་ཀྱི་རྒྱུ་མཚན་དེ་ག་ལ་ཐུག་ཡོད་རེད་ཟེར་ན། སྐུ་ངོ་གི་ཁེ་ཕན་ད་ལྟ་ཡག་པོ་ཅིག་གྲུབ་ཐུབ་ཀྱི་ཡོད་མ་རེད། གཙོ་ཆེ་ཤོས་གཅིག་དེ་ག་རེ་བྱེད་དགོས་རེད་ཟེར་ན། སྐུ་ངོ་གིས་ཨ་ནི་སྐུ་ངོ་གིས་གང་གསུངས་པ་དེ་དབུས་གཙང་མི་མང་ནང་ཁྱབ་ཐུབ་ཀྱི་ཡོད་མ་རེད། ད་གཙོ་ཆེ་ཤོས་དེ་རེད། འདི་ད་དུས་ཚོད་ཀྱིས་སྐུ་ངོ་ལ་ར་སྤྲོད་བྱས་པའི་རྐྱེན་གྱིས་ད་ད་ལྟ་སྐུ་ངོ་དངོས་སུ་པའི་ཐང་སྒང་ལ་ཐོན་ནས་ཡོང་དགོས་རྒྱུ་མཚན་འོ་འདུག་ཆགས་པ་རེད། ད་དེ་བྱེད་དུས་ལ་སྐུ་ངོ་གིས་འོ་ན་སྐུ་ངོ་གིས་གནད་དོན་ག་རེ་ཤེས་པ་རེད་ཟེར་དེ་རེད། ད་སྐུ་ངོ་གིས་ད་ལྟ་བར་དུ་མི་འཛོམས་མི་གང་གས་གཅིག་གྱུར་མ་ཆགས་དེ་སྐུ་ངོ་ཕྱོགས་གཅིག་དེ་སྐུ་ངོ་གི་གསར་འགྱུར་ལ་དང་པོ་རེད། སྐུ་ངོ་གིས་ད་ལྟ་བར་དུ་དབུས་གཙང་གི་གསར་འགྱུར་ལ་དཔེ་དང་པོ་བྱས་ནས་དབུས་གཙང་ཚོགས་པ་དེ་བཙུགས་ནས་ད་ལྟ་བར་དུ་དབུས་གཙང་ཚོགས་པའི་གི་རྒྱུན་ལས་ནང་ལ་གསར་འགྱུར་ཞེ་དྲག་སླེབས་མ་ཐུབ་པ་རེད། དེ་ཙམ་མ་ཚད་དབུས་གཙང་གི་སྤྱི་འཐུས་ནང་ལོགས་ལ་ད་ལྟ་བར་དུ་གསར་འགྱུར་བཅས་སླེབས་ཐུབ་ཀྱི་ཡོད་མ་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། རྡ་རམ་ས་ལ་དབུས་གཙང་ཤུགས་ཆེ་ཤོས་དེ་གསར་འགྱུར་ལ་ལྟ་སྟངས་ཡག་པོ་མེད་པ་མཚོན་ཚར་བ་རེད། ད་འདི་གནས་ལུགས་རྒྱུ་མཚན་ཕ་ནས་གནས་ལུགས་ཀྱིས་ང་ཚོ་ལ་རྒྱུ་མཚན་ར་སྤྲོད་ཡོང་གི་རེད། འདི་གཅིག་རེད། དེ་ནས་སྐུ་ངོ་ཁ་ལ་མི་མང་གིས་མ་ཉན་པའི་གི་རྒྱུ་མཚན་དེ། ཐེངས་དང་པོ་2011ལོ་ལ་སྐུ་ངོ་གིས་ག་རེ་བྱས་པ་རེད་ཟེར་ན། དབུས་གཙང་གི་ཚོགས་པ། ས་གནས་ཚོགས་པ་ག་ས་ག་ལ་སྐུ་ངོ་བཀྲས་མཐོང་ལ་འོས་བླུགས་རེད། སྐུ་ངོ་བཀྲས་མཐོང་འོས་ཡར་སློང་བ་རེད། སྐུ་ངོ་བཀྲས་མཐོང་ཤོར་བ་རེད། ཐེངས་དང་པོ་དེ་ལ། སྐུ་ངོ་བཀྲས་མཐོང་ཤོར་ནས། ད་2016ལོ་ལ་སྐུ་ངོ་གིས་ཡང་སྐུ་ངོ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱས་ནས། ཡང་སྐུ་ངོ་སྤེན་པ་ཚེ་རིང་ཤོར་རེད། 2019ལ་ཡང་སྐུ་ངོ་གིས་སྐུ་ངོ་འབྲོང་ཆུང་དངོས་གྲུབ་ལ་རྒྱབ་སྐྱོར་བྱས་ནས་ཡང་སྐུ་ངོ་འབྲོང་ཆུང་དངོས་གྲུབ་ཤོར་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། སྐུ་ངོ་གིས་ད་དབུས་གཙང་ནང་ལ་སྐུ་ངོ་གིས་ད་ལྟ་བར་དུ་འཁྲབ་ཡས་མང་དག་བྱས་ནས་དབུས་གཙང་མི་མང་མང་ཆེ་གཉིད་སད་པ་མཚོན་ཡོད་རེད། དེ་ཙམ་མ་ཚད་སྐུ་ངོ་ཁོ་རང་དབུས་གཙང་འོས་ནང་ནས་ཟ་འཕྲོ་བྱས་ཡོད་རེད། འདིས་རྐྱེན་པས་ད་ལྟ་དབུས་གཙང་གི་ཁེ་ཕན་གྱི་ཆེད་དུ་ཚོགས་པ་བཙུགས་ཡིན་ཟེར་ནས་དབུས་གཙང་ཁེ་ཕན་ཆེད་དུ་འགྲོ་གི་ཡོད་སྐོར་སྐྱོད་བྱས་པ་ཙམ་མ་གཏོགས་སྐུ་ངོ་ཁོ་རའི་འོས་དེ་ཡར་ཐུབ་བཏང་ཡས་རང་ཆེད་དུ་ཕྱིན་པ་རེད། ད་རེས་སྐོར་སྐྱོད་དེ་གི་ཚང་མ་གཅིག་དེ་རེད། གཉིས་པ་དེ་སྐུ་ངོ་གིས་དཔལ་འབྱོར་བསྡུ་གསོག་རྒྱག་དགོས་རེད། ད་ད་ལྟ་ཡང་དཔལ་འབྱོར་འགོ་བཙུགས་ཡས་ཅིག་ངས་ཉེ་ཆར་གོ་ཐོས་ལ་དབུས་གཙང་ཚོགས་པ་ཅིག་ག་རེ་བས་གཞོན་སྐྱེས་ཚོགས་པ་ཟེར་བཙུགས་བྱས་སྐུ་ངོ་གིས་ད་དེ་གཞོན་སྐྱེས་ཚོ་ཚོགས་ཡིན་ཟེར་ཅིག་ཁ་ལ་ཁ་འཁྱེར་བྱས་ནས་ཡང་དཔལ་འབྱོར་མང་པོ་ཅིག་བསྡུ་རུབ་རྒྱོབ་བྱེད་ཀྱི་ཡོད་ས་རེད་ཤག་འདི་སྐུ་ངོ་གི་ནོར་འཁྲུལ་ཆེན་པོ་ཤོར་དགོས་པ་རེད། ད་སྐུ་ངོ་ཟླ་བ་ཚེ་རིང་གི། ད་གཉིས་པ་དེ་སྐུ་ངོ་ཟླ་བ་ཚེ་རིང་སྐོར་སྐྱོད་ཕྱིན་པའི་གི་རྗེས་ལ་སྐུ་ངོ་གི་སྐད་ཆ་བཤད་སྟངས་མང་པོ་ཅིག་ནོར་འཁྲུལ་ཤོར་བ་རེད། ད་འདི་ནོར་འཁྲུལ་ཤོར་དགོས་རྒྱུ་མཚན་དེ་ག་རེ་ཟེར་ན་སྐུ་ངོ་མང་ཆེ་དཔལ་འབྱོར་གྱི་ཕི་ནས་ཚུར་དཔལ་འབྱོར་གནང་མཁན་ཅིག་དང་སྐུ་ངོ་ཁོ་རང་འོས་ཐོབ་པ་ཅིག་གི་ཙམ་མ་གཏོགས་དབུས་གཙང་མི་མང་དང་བོད་སྤྱི་པའི་གི་ཁོ་རང་སྐུ་ངོ་ཁོ་རང་ཁ་ནས་དྲང་ངེས་བོད་སྤྱི་པ་དང་དབུས་གཙང་མི་མང་གི་ཁེ་ཕན་དྲངས་པ་ཙམ་མ་གཏོགས་དངོས་སུ་སྐུ་ངོ་གི་སེམས་གཏིང་ནས་དེ་གའི་སྒང་གི་རྩ་བ་ཉིད་ནས་དབུས་གཙང་མི་མང་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་དབུས་གཙང་མི་མང་ལ་དགོས་མཁོ་ཤིན་ཏུ་ཆེ་བའི་གི་སྒྲིག་འཛུགས་ཅིག་ཡིན་པ་སྐུ་ངོ་ངོས་འཛིན་ཡག་པོ་ཐུབ་ཡོད་མ་རེད། ད་ལྟ་བར་དུ་དེའི་རྐྱེན་པས་སྐུ་ངོ་གི་ཕ་གིའི་ག་ས་ག་ཆེ་གང་བྱུང་མང་བྱུང་བཤད་བསྡད་ཡོད་རེད། དེ་ཙམ་མ་ཚད་སྐུ་ངོ་གི་སྐད་ཆ་ཚབས་ཆེ་ཤོས་ཅིག་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། ད་རྒྱལ་བ་རིན་པོ་ཆེ་དང་བོད་སྤྱི་པའི་རྩ་དོན་ལ་དཀའ་ལས་བརྒྱབ་པ་ཡིན་ན་ཨ་ནི་ནུབ་ཕྱོགས་ཀྱི་ཁྱི་དེ་ཚོ་གི་སྐྱེ་བ་ལེན་གྱི་རེད་བཤད་པ་རེད། འདི་ཕྱོགས་གཅིག་ནས་ལྟ་ན་གོ་བ་གཞན་པ་གཅིག་བླངས་ན་ད་ཁྱོད་འདི་ཚོད་བྱས་རྒྱལ་བ་རིན་པོ་ཆེ་དང་འདིའི་གི་ལས་ཀ་བྱེད་རྒྱུ་ཡོད་མ་རེད། ཁྱོད་ཁྱིའི་སྐྱེ་བ་ལེན་གྱི་རེད་ཟེར་མཁན་འདྲ་ཅིག་ཡོད་རེད། ཕྱོགས་གཞན་གཅིག་ནས་ལྟ་ཡོང་དུས་ལ་སྐུ་ངོ་གི་འགྲེལ་བཤད་འདི་མཉམ་དུ་ག་རེ་ཡོད། ཁྱི་དེ་ཚོའི་སྐྱེ་བ་ལེན་བྱས་ནས་ཨ་ནི་བུ་མོ་མཛེས་མ་དེ་ཚོ་མཉམ་དུ་ཉལ་རག་རེད། བུ་རྫིག་པོ་དེ་ཚོ་མཉམ་དུ་ཉལ་རག་རེད། ཨ་ནི་དེ་མོ་ཊ་ནག་པོ་དེ་ཚོའི་ནང་བ་ལ་འགྲོ་ཡ་རག་གི་རེད། ཨ་ནི་གཟུགས་པོ་བཀྲུ་མཁན་ཁོ་རང་མི་གཉིས་གསུམ་དེ་འདྲས་ཀྱི་སླེབས་ཀྱི་ཡོད་རེད་ཟེར་དེ་འདྲས་ཀྱི་བཤད་ཀྱི་ཡོད་རེད། ཡིན་ན་ཡང་སྐུ་ངོ་གིས་སྐབས་དེ་དུས་ལ་བཤད་སྟངས་དེ་འཆུག་ཡོད་རེད། ག་རེ་བྱས་ལབ་ཡིན་ན། ད་ལྟ་དངོས་གནས་དྲང་གནས་ཀྱི་མི་མང་ཉམ་ཆུང་དངོས་གནས་དྲང་གནས་ཀྱི་བོད་ནང་ནས་ཕེབས་མཁན་མང་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ད་ཡིད་གཉིས་ཐེ་ཚོམ་མེད་པར་དད་པ་ཡོད་རེད་ཁོ་ཚོ། དེ་ཙམ་མ་ཚད་ཁོ་ཚོའི་གི་སྨོན་ལམ་ཁོ་རང་ག་རེ་རྒྱག་གི་ཡོད་རེད་ཟེར་ན། སྤྱན་རས་གཟིགས་ཀྱི་ཞིང་དུ་ཡང་ནས་ཡང་སུ་སྐྱེ་བ་ལེན་པར་ཤོག་སྤྱན་རས་གཟིགས་ཀྱི་འོག་ལ་བོད་པའི་སྐྱེ་བ་ལེན་པ། དེ་ཙམ་མ་ཚད་སྤྱན་རས་གཟིགས་ཀྱི་གདུལ་བྱའི་འོག་ལ་ཟེར་ནས་ཁོ་ཚོས་སྨོན་ལམ་རྒྱག་གི་ཡོད་རེད། ཡིན་ནའི་སྐུ་ངོ་ཟླ་བ་ཚེ་རིང་གིས་དེ་ལས་ལྡོག་སྟེ་ཁྱིའི་སྐྱེ་བ་ལེན་གྱི་རེད་ལབ་རེད་ད་ཕ། འདི་ཡིན་དུས་སྐུ་ངོ་གིས་འདི་ཚོ་སྐད་ཆ་འདི་ཚོ་གང་བྱུང་མང་བྱུང་ཆགས་ཀྱི་ཡོད་པ་གཅིག་རེད། གཉིས་པ་དེ་སྐུ་ངོ་གིས་དོན་ཚན་ད་གསུམ་པའི་ནང་ལ་འགྲོ་ཅིག་བཤད་པ་ཡིན་ན། ད་ངས་དོན་ཚན་འགྲོ་ཅིག་གསུམ་པ་འགྲོ་ཅིག་བཟོས་ཡོད། འདི་གསུམ་པའི་ནང་ལ་བཤད་པ་ཡིན་ན། ད་སྐུ་ངོ་གིས་ཕ་གིའི་ཁ་ཐོན་པ་རེད། ག་རེ་ཐོན་པ་ཡོད་རེད་ཟེར་ན། སྐུ་ངོ་གིས་དེ་ལྟ་སྟངས་ཅིག་ཡོད་རེད། ད་མངའ་རིས་ཕྱོགས་ལ་ཡིན་ནའི་རེད། དབུས་གཙང་ཕྱོགས་ལ་ཡིན་ནའི་རེད། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ད་དངོས་གནས་དྲང་གནས་ཀྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་སྐད་ཆ་ཅིག་བཤད་བཞག་འདུག་ག་སྐད་ཆ་ཅིག་བཤད་པ་ཅིག་སྐད་ཆ་དེ་ག་རེ་བཤད་པ་རེད་ཟེར་ན། ང་དབུས་གཙང་མི་མང་གི་སྤྱི་འཐུས་བདམས་པ་རེད། ང་དབུས་གཙང་མི་མང་གི་སྤྱི་འཐུས་བདམས་དུས་ལ་ངས་དྲང་པོ་དྲང་བཞག་བྱས་ནས་སུ་གཅིག་གིས་ཨོབ་ཕྲུག་མ་བྱས་བྱས་ནས་ཕྱོགས་གང་ལ་མ་བལྟས་པ་ལ་རྩ་ཁྲིམས་ཀྱིས་བསྐུར་བའི་གི་ལས་འགན་སྒྲུབ་ཀྱི་ཡོད་བཤད་པ་དེ་ལ་སྐུ་ངོ་གིས་ཕ་གིའི་ཁ་ཐོན་པ་རེད། སྐུ་ངོ་གིས་ག་རེ་བྱས་པ་རེད་ཟེར་ན། སྐུ་ངོ་ཁོ་རའི་ཁ་ལ་ཉན་གྱི་མི་འདུག་ཟེར་ནས་བཤད་ཀྱི་ཡོད་རེད། འདི་ཕ་གིའི་དྲི་བ་ཅིག་བཏང་དུས་ལ་དབུས་གཙང་ཆོལ་ཁའི་ཞལ་ལག་བཏང་དུས་ལ་རྣམ་རྒྱལ་སྒྲོལ་དཀར་ག་རེ་བྱས་ནས་སྐད་བཏང་ཡོད་མ་རེད་དྲིས་དུས་ལ། དབུས་གཙང་ཆོལ་ཁའི་གི་མིང་ཐོག་ནས་དབུས་གཙང་གི་སྤྱི་འཐུས་ལ་ཞལ་ལག་བཏང་ཡིན་ཡོད་རེད་དེ། ལབ་དུས་ལ་སྐུ་ངོ་ཟླ་བ་ཚེ་རིང་ཁ་ཐོན་པ་རེད། ཁོས་ཨོབ་ཕྲུག་བྱེད་ཀྱི་མིན་ཟེར་གྱི་འདུག་བྱས་ཙང་ངས་ཁོ་ལ་ག་རེ་བྱས་ནས་ང་ཁོའི་གི་ཨོབ་ཕྲུག་བྱེད་དགོས་རེད། ངས་ཁོ་ལ་ཁ་ལག་ག་རེ་བྱས་ནས་བཏང་དགོས་རེད་བཤད་པ་རེད། ད་ཁ་གསལ་པོ་ཞེ་པོ་ཅིག་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དབུས་གཙང་གི་སྤྱི་འཐུས་ད་ལྟ་བར་དུ་ཁ་ལག་ཟ་གར་འགྲོ་བའི་གི་མི་བརྒྱད་དེ་གས་སྐུ་ངོ་ཟླ་བ་ཚེ་རིང་གི་ཨོབ་ཕྲུག་ཡིན་པ་མཚོན་ཡོད་རེད་ད། འདི་འདྲའི་ཆོལ་ཁ་ཆེ་ཤོས་ཅིག་མི་འབོར་མང་ཤོས་ཅིག་གི་སྤྱི་འཐུས་ཅིག་གི་འཐུས་མི་ཅིག་གི་དེ་འདྲས་མི་གཅིག་གི་ཨོབ་ཕྲུག་བྱས་ཙང་ཁ་ལག་ཟ་དགོས་བྱུང་ན་ཁ་ལག་ཟ་གར་ཕྱིན་པ་དེ་ དངོས་གནས་དྲང་གནས་ཀྱི་དབུས་གཙང་གི་སྤྱི་འཐུས་དེ་གས་ཚང་མའི་གི་ནོར་འཁྲུལ་རེད་དེ། དངོས་གནས་དྲང་གནས་ཀྱི་ནོར་འཁྲུལ་ཡིན་པ་ཙམ་མ་ཚད། དངོས་གནས་དྲང་གནས་ཀྱི་མི་མང་ནང་ལོགས་ལ་ད་ཁ་གསལ་པོ་ཞེ་པོ་ཆགས་པ་རེད་བ། སྐུ་ངོ་ཟླ་བ་ཚེ་རིང་གིས་ཨབ་ཕྲུག་བྱས་ནས་དེ་སྐུ་ངོ་ཟླ་བ་ཚེ་རིང་ཁ་ལག་སྤྲད་པ་ཡིན་པ་དེ། དེ་ཁ་སྐུ་ངོ་ཟླ་བ་ཚེ་རིང་གིས་བཤད་རྒྱུ་རེད། ད་ངས་བཤད་ཀྱི་ཡོད་མ་རེད། འདི་ཡང་མི་མང་གིས་གོ་འདྲ་མ་འདྲ་མ་ལེན་མ་གཏོགས། འདི་ཡང་ངས་དེ་རིང་འདུག་བྱས་ནས་སྐུ་ངོ་ལ་ཁ་བཏང་ག་ཡོང་ཅིང་སྐུ་ངོ་མ་ཉེས་ཁ་གཡོག་བྱེད་ཀྱི་ཡོད་མ་རེད། སྐུ་ངོ་ཁོ་རང་རང་གིས་བཤད་པའི་གི་སྐད་ཆ་རེད། འདི་ཚོ་ཚང་མ། ད་དེ་ཡིན་དུས་ལ། ད་ལྟ་བར་དུ་ང་ཚོའི་གི་བཙན་བྱོལ་གྱི་ནང་ལ་ཡོད་པའི་གི་དབུས་གཙང་མི་མང་དེ་གས་ཀྱི་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གྱི་འདུག་དབུས་གཙང་གི་ལྷག་པར་དུ་རྒན་པ་དེ་གས་ཀྱི། ག་རེ་བྱས་ཟེར་ན། བཙན་བྱོལ་གྱི་སྒྲིག་འཛུགས་འདི་འཐོར་བ་ཡིན་ན། ད་80%ད་ལྟ་དབུས་གཙང་གི་མི་མང་གིས་ཁ་ལག་བཟས་བསྡད་ཡོད་རེད། བཙན་བྱོལ་སྒྲིག་འཛུགས་འདི་ལ་ད་ལྟ་80%རང་མགོ་ཐོན་མི་འདུག་ག་དབུས་གཙང་མི། བཙན་བྱོལ་སྤྱི་ཚོགས་ཀྱི་སྤྱི་འཐུས་ཀྱི་ལོ་རྟག་པར་གཞིས་ཆགས་ཁག་ལ་འགྲོ་སོང་བཏང་གི་འདུག་ག་གཞིས་ཆགས་ཁག་ལ་ཡོད་པ་མང་ཆེ་80%དབུས་གཙང་གི་མི་རེད་འདུག་ག་ལྷག་འདུག་ག་ད་ལྟ། མདོ་སྟོད་སྨད་ཀྱི་མི་མང་ཆེ་མགོ་ཐོན་ནས་འགྲོ་ཚར་འདུག་ག་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདུག་ཨ་ནི་མང་ཆེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་མགོ་ཐོན་པ་རེད། གཉིས་པ་དེ་ཁོ་རང་ཚོ་ཚོགས་པ་ཚགས་ཚུད་ཐག་ཆོད་བཙུགས་འདུག་ག་ད་ང་ཚོ་དབུས་གཙང་རེད་འདུག་ག་སྐུ་ངོ་ཟླ་བ་ཚེ་རིང་གིས་ཨབ་ཕྲུག་མ་བྱས་འདི་ཁ་ལག་ཡང་རག་མ་རེད་ལ། དབུས་གཙང་ད་སྐུ་ངོ་ཟླ་བ་ཚེ་རིང་གིས་ཨབ་ཕྲུག་མ་བྱས་ད་ད་ལྟ་དྲ་རྒྱ་དང་དེང་སང་དྲ་རྒྱ་དེ་ཤུགས་ཆེ་དྲགས་རྒྱུ། དྲ་རྒྱ་མང་པོའི་ནང་ལ་ད་ལྟོ་སློང་མཁན་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་ཉིན་རེའི་འཚོ་བ་ལ་དཀའ་ངལ་འཕྲད་པ། དངོས་གནས་དྲང་གནས་གཞི་རིམ་མང་ཚོགས་ཀྱི་ཁྲོད་ལ་ཡོད་པ་དེ་དབུས་གཙང་གི་མི་རེད་འདུག་ག་མང་ཆེ། དེང་སང་ཚོགས་པ་ཁ་ཤས་ཀྱིས་ད་ག་ཅིག་ཁོ་ཚོར་སྐད་ཆ་དྲིས་ཡོང་དུས། ད་དེ་དོན་དུ་ལྷག་པར་དུ་དབུས་གཙང་མི་ཁ་གྲག་མ་ཐུབ་པ་མི་མང་པོ་ཞེ་པོ་ཅིག་སྐྱོ་པོ་བསྡད་བསྡད་ཡོད་རེད་ཟེར་ངས་ཚིག་ཐག་བཅད་ཐུབ་པ། ག་རེ་ཟེར་ན་དབུས་གཙང་མི་ང་དངོས་གནས་དྲང་གནས་སྐྱོ་པོ་ཡིན། ང་དེ་དཀའ་ངལ་འདུག་ཟེར་ནས་དཔེ་ཧ་ལམ་བཤད་ཁག་པོ་རེད། དབུས་གཙང་མི་ལ་སྡུག་རུས་བྱེད་ཀྱི་ནུས་པ་དེ་ཡོད་རེད། དབུས་གཙང་མི་ལ་སྡུག་རུས་བྱས་ནས་ཟ་ཡ་དང་སྡུག་རུས་བྱས་ནས་དེ་བྱས། ཡིན་ནའི་དབུས་གཙང་མི་ལ་དངོས་གནས་དྲང་གནས་ཀྱི་དྲང་པོ་དྲང་བཞག་གི་ད་ང་དཀའ་ངལ་ཡོད་ན་དཀའ་ངལ་འདུག་ཟེར་ནས་ཐོན་ཐུབ་པའི་གི་སྤོབས་པ་དེ་ཡོད་མ་རེད། དབུས་གཙང་མི་མང་ཆེ་ཅིག་ལ། ངས་ཤེས་ཀྱི་རེད། ང་དབུས་གཙང་ནང་ལོགས་དེ་ང་དབུས་གཙང་མི་རེད། དབུས་གཙང་གི་མིའི་གི་རང་གཤིས་དེ་ངས་ཤེས་ཀྱི་ཡོད་རེད། དེ་འདྲས་རེད། ད་དབུས་གཙང་གི་མི་དེ་ལ་ག་རེ་ཡོད་རེད་ཟེར་ན་རྒྱལ་ཞེན་ཡོད་རེད། ལྷག་བསམ་ཡོད་རེད། འདིས་རྐྱེན་པས་ད་ལྟ་བར་དུ་སྐུ་ངོ་ཟླ་བ་ཚེ་རིང་གིས་ཨབ་ཕྲུག་མ་བྱས་པ་བྱས་ནས་འདི་ག་རེ་ཟེར་དགོས་རེད། སྲིད་སྐྱོང་གི་སྒང་ལ་དབུས་གཙང་མི་མང་དངོས་གནས་དཀའ་ལས་སྐྱོན་ཡོད་རེད། ལྷག་པར་དུ་སྐུ་མདུན་གྱི་མི་ཚེའི་ནང་ལོགས་ལ་དབུས་གཙང་མིས་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་ཐེ་ཚོམ་སྤུ་ཙམ་མེད་པའི་ཐོག་ནས་ཤར་བསྐྱོད་བྱས་ཡོད་རེད། དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་ཡོད་རེད་དེ། དོན་དུ་གདོང་ལེན་བྱས་བྱས་ད་ག་རང་སོ་སོའི་ངོས་ནས་དཀའ་ངལ་ཞིག་བྱུང་ན། སོ་སོའི་གི་ལས་དང་བསོད་ནམས་དབང་ཐང་ཡིན། ལས་དང་བསོད་ནམས་ལ་དེ་འདྲས་ཅིག་བསྐོས་བཞག་བསམ་དཀའ་ལས་རྒྱག་དགོས་ཡོད་རེད། ཡང་འབྲས་བུ་འགྲོ་ཅིག་ཏིག་ཙམ་ཅིག་བྱུང་བ་ཡིན་ན་དབུས་གཙང་མི་མང་གི་སྐྱབས་སུ་མཆི། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རང་ཡིན་ཟེར་ནས་དེ་འདྲས་འགྲོ་བསྡད་མཁན་གྱི་དབུས་གཙང་མི་ཅིག་རེད། ད་དབུས་གཙང་མི་མང་དེ། ད་དབུས་གཙང་མི་མང་ལ་ག་རེ་ཡོད་རེད་ཟེར་ན། མི་མང་ཡོད་རེད་དེ། འགོ་ཁྲིད་མཁན་དཔེ་གཡོ་སྒྱུ་ཅན་གྱི་མི་དེ་ཚོ་བྱུང་ནས་རྐྱེན་གྱིས། ད་ངས་ད་ལྟ་དེའི་སྒང་དེ་ལ་བྲིས་ཡོད་པ། དེང་སང་མི་གཡོ་ཅན་དེ་ཚོ། མི་མང་གི་ཁེ་ཕན་དར་ཆ་འཕྱར་ནས། དབུས་གཙང་མི་མང་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་དེ་དར་ཆ་ཡག་ཤོས་རེད། དེ་འཕྱར་བྱས་ནས་ཨ་ནི་ཁོ་ཚོས་དབུས་གཙང་མི་མང་གི་དཔལ་འབྱོར་ཁོབ་ལི་རྒྱོ་ཡོད་རེད། དབུས་གཙང་མི་མང་གི་དམངས་གཙོའི་གི་འགྲོ་སྟངས་གཞི་བཞག་གི་རང་དབང་དང་ཐོབ་ཐང་ཡོངས་སུ་རྫོགས་པ་ཁོ་ཚོས་དེ་གཡོ་ལེན་བྱས་བཞག་པ་རེད། འདི་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་ཡིན་པ་ཡིན་ན་དུས་ཚོད་ད་ལོ་ཁ་70་ཙམ་མ་སླེབས་ཚར་བ་རེད། ད་རང་ཤི་ཚ་བོ་དེ་འདྲ་མ་བྱས་བྱས་ནས་དངོས་གནས་དྲང་གནས་ཀྱི་བཙན་བྱོལ་སྤྱི་ཚོགས་དེ་ཧྲ་ཏག་ཏག་ཅིག་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད་པ་ཡིན་ན། དངོས་གནས་དྲང་གནས་ཁོ་རང་འདྲ་བོ་དགོངས་པ་ཞུས་བྱས་ད། དངོས་གནས་དྲང་གནས་ཀྱི་དབུས་གཙང་གི་མི་ལམ་ཡང་དག་པ་ཅིག་ལ་འགྲོ་བཅུག་དགོས་ཀྱི་རེད་ལ། དབུས་གཙང་གི་མི་མང་ཡིན་ནའི་ད་གདམ་ག་ཡག་པོ་ཅིག་བྱས་ནས་འགྲོ་དགོས་ཡས་ཀྱི་དུས་ཚོད་སླེབས་བསྡད་ཡོད་རེད། ད་ད་རེས་སྐུ་ངོ་ཟླ་བ་ཚེ་རིང་གི་སྐོར་སྐྱོད་འདི་ཁོ་རང་ལྟ་བས་དང་། ཁོ་རང་གི་ཁ་ལ་ད་ལྟ་བར་དུ་དབུས་གཙང་གི་མི་མང་ཡིན་ནའི་རེད། གཞོན་སྐྱེས་ཡིན་ནའི་མང་པོ་ཅིག་གིས་ཉན་གྱི་མེད་པ་ཤེས་ཡོད་རེད། ཤེས་པའི་རྐྱེན་གྱིས་ཕྱིན་པ་རེད། དེ་ལྐུགས་པ་ཨུ་ཚུགས་ཅན་ཅིག་འགྲོ་གི་རེད། སྐུ་ངོ་ཁོ་རང་ཡིན་པ་ཡིན་ན་དེ་གས་ཤེས་ཀྱི་ཡོད་ན། མི་མང་རྩ་བར་འགྲོ་གི་མ་རེད། སོ་སོའི་རང་རྒྱུད་ལ་ནོར་འཁྲུལ་ཡོད་པ་དེ་ངེས་ཤེས་བྱས་ནས་སོ་སོས་འགྱུར་བ་གཏང་དགོས་རེད། ད་ལོ་ཁ་དེ་ག་ཚོད་སླེབས་ཚར་བ་རེད། རྗེས་མ་མི་ཚེ་ལས་གཏམ་རིང་ཆགས་རེད། ད་དུང་དྲ་ཐོག་ནས་ག་རེ་ཟེར་ན་ང་ཚོ་མེལ་བོན་དེ་ངའི་ཚེ་བརྟན་དཀར་པོའི་སྤོ་ཅིག་འདུག་སྤོ་ཚེ་བརྟན་རྡོ་རྗེ། ཚེ་བརྟན་དོན་གྲུབ་རེད། ཚེ་བརྟན་དཀར་པོའི་སྤོ་ཚེ་བརྟན་ནོར་བུ། སྤོ་ཚེ་བརྟན་ནོར་བུ་རེད། སྤོ་ཚེ་བརྟན་རྡོ་རྗེ་རེད་ཅིག་འདུག་སྤོ་དེ་གི་གི་སྐད་ཆ་ཅིག་ཕྱི་ལོགས་ལ་གྱར་འདུག་ག་ཉེ་ཆར་ས་ཕྱི་ལོགས་ལ་གྱར་རྒྱུ་དེ་གི་ནང་ནས་འདུག་ལྟ་ཡོང་དུས་ལ་ཡང་སྐུ་ངོ་ཟླ་བ་ཚེ་རིང་སྐུ་ངོ་མ་ཁོ་རང་གི་ཊེ་ལི་གྷ་རམ་གི་ཚོགས་པ་དེ་འདྲ་ཅིག་བཙུགས་ཡོད་ས་རེད་འདུག་ག་དབུས་གཙང་གི་རྒྱུན་ལས་དེ་གའི་གང་གའི་ཚོགས་པ་དེ་སྟངས་འཛིན་བྱས་བཅུག་ཁོ་རང་ཚོགས་གཙོ་བྱས་བྱས་ནས་དྲ་ཐོག་ལ་ཚོགས་པ་དེ་འདྲ་བཙུགས་ཡོད་ས་རེད་འདུག་ཆབ་སྲིད་ཀྱི་གནད་འགག་ཆེན་པོ་ཞེ་པོ་དེ་འདྲའི་སྒང་ལ་དྲ་ཐོག་ལ་ཚོགས་པ་བཙུགས་ན་ག་ས་ག་ལ་གྱར་གི་རེད། གྱར་འགྲོ་གི་རེད་བ། མི་ག་རེ་ག་པ་ཡིན་ན་ཡིན་ནའི་དགྲ་བོ་ཡིན་ནའི་རེད། དྲ་ཐོག་ལ་རྩད་གཅོད་བྱས་བསྡད་དགོས་རེད། དྲ་ཐོག་ལ་དེ་འདྲས་གྱར་སོང་ན། ཨ་ནི་ག་རེ་ཆགས་དགོས་རེད། རྦད་དེ་དབུས་གཙང་མི་མང་ཁོ་རང་ཁྲམ་པ་ཆགས་དགོས་རེད། དབུས་གཙང་གི་ཚོགས་པ་དྲ་རྒྱའི་སྒང་བཙུགས་ཤག་ཟེར་དེ་འདྲས་ཆགས་པ་ཡིན་ན་ག་རེ་ཆགས་པ་རེད། སྐབས་རེ་དེ་འདྲ་ཅིག་དྲ་ཐོག་ལ་ཚོགས་འདུ་འདྲ་དེ་འདྲའི་སྐབས་རེ་དེང་སང་ཡོང་གི་ཡོད་རེད་དེ། ཡིན་པ་ཡིན་ནའི་རྦད་དེ་ལས་དོན་སྔ་ཕྱི་བར་གསུམ་མི་མང་ཡར་རྒྱས་བཏང་ངེས། མི་མང་ག་རེ་བྱེད་དགོས་ཡ་ཚང་མ་རྦད་དེ་དྲ་རྒྱའི་སྒང་མར་བཙུགས་བྱས་ཁྲོམ་སྟོན་གི་ཡོད་ར། རྡོག་རྡོག་བཤད་པ་ཡིན། ད་ཚོགས་པ་དེ་གི་ནང་ལ་ནི་གནས་ཚུལ་གསུམ་རེད་ཤག་ས། དང་པོ་དེ་ཁམས་པ་ལ་ཁ་བཏང་ཡས། གཉིས་པ་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ཁ་བཏང་ཡས། གསུམ་པ་དེ་མངའ་རིས་ལ་ཁ་བཏང་ཡས་རེད་ཤག་དེ་ཁ་སང་ཚོགས་པ་ནང་ལ་ཁོ་ཚེ་བརྟན་དོན་གྲུབ་རེད། ཚེ་བརྟན་དཀར་པོ་ཅིག་གིས་སྐད་ཆ་བཤད་རྒྱུ་ཕྱི་ལ་གྱར་འདུག་ཨ། ད་དུང་མངའ་རིས་དེ་ཚོ་ལ་དཔེ་སྡུག་ཅག་དེ་འདྲས་ལབ་འདུག་སྐུ་ངོ་ཟླ་བ་ཚེ་རིང་ཁོ་རང་ཕ་གིར་བསྡད་དུས་ཁོ་རང་མི་ད་ལྟ་བསྟན་དབྱངས་ཀྱིས་ལབ་སོང་ང་། བསྟན་དབྱངས་དཔེ་སྣང་བ་དག་རེད་འདུག་ག་རྦད་དེ་སྣང་བ་དག་ནས་རྦད་དེ་ཡི་གེ་གཞུང་ལ་ངོ་རྒོལ་བྱས། ད་ལྟ་འདྲ་མ་འདྲ་རྦད་དེ་ཚོགས་པ་ད་འདི་སྐུ་ངོ་ཟླ་བ་ཚེ་རིང་རྒྱབ་སྐྱོར་བྱས་ནས་བཙུགས་རྒྱུ་རེད་བ། གཞི་རིམ་མི་མང་ཚོགས་པ་ཡིན་ན་ཅི་ཡིན་ཟེར་ནས་ག་ས་ག་ལ་དཔལ་འབྱོར་གོ་བསྡུར་རྒྱུ། ཨ་ནི་རྦད་དེ་བཙན་བྱོལ་དབུས་བོད་མིའི་སྒྲིག་འཛུགས་ཀྱི་རྦད་དེ་གྲོས་ཚོགས་ལ་ངོ་རྒོལ་བྱེད་ག་ཕྱིན་བྱེད་མཁན་མོ་རང་རང་གི་སྐད་ཆ་དེ་བཤད་སོང་ང་། སྐུ་ངོ་ཟླ་བ་ཚེ་རིང་ཁྱེད་རང་མངའ་རིས་ཀྱི་རྦད་དེ་ཨམ་ཅོག་འཐེན་གྱི་འདུག་ཨམ་ཅོག་འཐེན་དགོས་ཀྱི་འདུག་མངའ་རིས་དེ་ཚོ་ཡག་པོ་ཆགས་འགྲོ་གི་འདུག་ཟེར་གྱི་འདུག་ཨ་ནི་དེ་ཙམ་མ་ཚད་པ་དེ་ད་ལྟ་སྐུ་ངོ་ཟླ་བ་ཚེ་རིང་བཙུགས་རྒྱུ་གི་ཚོགས་པ་དེ་གི་ནང་ལ་དེ་འདྲ་དེ་འདྲ་བཤད་བཞག་འདུག་ག་རེ་ཟེར། མངའ་རིས་ཡག་ག་རྒྱལ་བ་རིན་པོ་ཆེ་ལ་དད་པ་བྱེད་མཁན་དེ་ཚོ་ང་རང་ཚོ་ནང་ལོགས་ང་རང་ཚོ་མཉམ་དུ་སླེབས་ཀྱི་རེད་ད་ཟེར་ས། མངའ་རིས་གཞན་པ་དེ་ཚོ་རྦད་དེ་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་རྒྱུ་མངའ་རིས་སྡུག་པ་དེ་འདྲ་བརྩིས་བཞག་འདུག་ག་འདི་སྐུ་ངོ་ཁོ་རང་བཙུགས་བཞག་པའི་གི་ཚོགས་པའི་ནང་ལ་བཤད་རྒྱུ་སྐད་ཆ་རེད་ད། འདི་ངས་ལྷོ་ཁ་སོས་ཐོག་གི་གང་བྱུང་མང་བྱུང་བཤད་ཤེས་རྒྱུ་དེ་འདྲ་མ་རེད། ཁོ་རང་རང་བཙུགས་རྒྱུ་གི་ཚོགས་པའི་ནང་ལ་གལ་སྲིད་རང་སྐད་ཆ་དེ་ཚོ་འགྲོ་བསྡད་ཤག་དྲ་རྒྱའི་ཁ་མ། དེ་བཤད་མཁན་ནས་སྤོ་ད་ལྟ་མེལ་བོན་ཡོད་མཁན་སྤོ་ག་རེ་ཚེ་བརྟན་རྡོ་རྗེ་རེད། ཚེ་བརྟན་དོན་གྲུབ་རེད་ཅིག་རེད་ཤག་སྤོ་དེ་གི་མིང་། འོ་དེ་གི་སྐད་ཆ་དེ་བཤད་རྒྱུ་དེ་གྱར་འདུག་ག་ཕྱི་ལོགས་ལ། ད་དེ་ཡིན་དུས་ལ་ཕ་གིར་མང་པོ་བཤད་ཀྱི་ཡོད་པའི་རྟགས་རེད་བ། མངའ་རིས་དུ་ཡིན་པ་ད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་ད་ལྷ་རྒྱ་རི་འདྲེ་མོ་དེ་ལབ་བཞག་འདུག་འདི་ང་ཚོ་དབུས་གཙང་གི་སྤྱི་འཐུས་གཅིག་རེད། མདོར་བསྡུས་བཤད་ན་ང་ཚོ་ལྷོ་ཁ་རྒྱ་རྒྱུད་ཀྱི་མི་སྣ་ཡོད་ན་མེད་ན་གཅིག་རེད་བ། ཁོ་ཚོའི་མངའ་རིས་ཀྱི་མི་སྣ་ཡོད་ན་མེད་ན་གང་གས་འདྲ་མི་འདྲ་ཁ་གཡར་ཅན་རྩ་མེད་བཟོས་སོང་ང་། པད་མ་འབྱུང་གནས་རྩ་མེད་བཟོས་སོང་ང་། ད་ལྟ་གཞོན་སྐྱེས་ཟླ་སྒྲོན་ཤར་གླིང་ལ་ནི་འདྲ་མི་འདྲ་ལབ་སོང་ང་། ག་རེ་བས་ཡང་མ་ག་འདི་ཡིན་ན་ཅིག་ལབ་སོང་ང་། དོན་དག་དེ་ཚོ་མངའ་རིས་མི་མང་ག་ཕོག་གི་རེད་བ། མངའ་རིས་མི་མང་ཡོད་ན་མེད་ན་རེད་འདུག་བ། མངའ་རིས་མི་མང་གི་ཡོད་ན་མེད་ན་མ་ཚད་མོ་དངོས་གནས་དྲང་གནས་ཀྱི་སྤྱི་ཚོགས་སྒང་ལ་ཡང་དག་པ་ལས་ཀ་བྱེད་ཐུབ་མཁན་འཇོན་ཐང་ཅན་ཤེས་ཡོན་ཡོད་མཁན་རེད་འདུག་བ། བུད་མེད་ཅིག་ད་དེ་སྐྱེས་ས་མངའ་རིས་ཡིན་ཙང་ཨ་ནི་དེ་འདྲས་ལབ་རེད་བ་ད། ད་རྣམ་རྒྱལ་སྒྲོལ་དཀར་སྐྱེས་ས་ལྷོ་ཁའི་གི་མི་རྒྱུད་ཡིན་ཙང་དེ་ལབ་དགོས་ར། ད་ལྟ་དེ་པད་མ་འབྱུང་གནས་དེ་ཚོ་རྦད་དེ་འདྲ་མི་འདྲ་ཁོ་ཚོས་རྦད་དེ་ཁ་གཡར་བྱས་ནས་ཁྲིམས་དང་སྒྲིག་གཞི་གང་གས་ཡང་དག་པར་འགྲོ་ཐུབ་ཀྱི་ཡོད་རེད། མི་ལོ་30་ཙམ་ཅིག་ཁྲིམས་སྒྲིག་གཞི་རང་ཁོ་རའི་སྒང་ལ་རྦད་དེ་ཆེད་ལས་ཆགས་བསྡད་རྒྱུ་མི་གཅིག་ལ་ཨ་ནི་མི་གཅིག་གི་སྐད་བཤད་རྒྱུ་གཅིག་ཨ་ནི་ཁྲིམས་སྒྲིག་གཞི་མ་རེད་མདོག་མདོག་བཤད་ནས་ཨ་ནི་སྡུག་ཅག་བཟོས་སོང་བ། ད་འདི་ཚོ་ཚང་མ་དབུས་གཙང་གི་ཡིན་ཟེར་གི་ད་ལྟ་རྡ་རམ་ས་ལ་ཡོད་པའི་གི་དབུས་གཙང་ཚོགས་པ་དེ་གི་བྱེད་ཀྱི་འདུག་ག་མ་བྱེད་ག་བྱེད་གང་གས། འདི་འདྲ་ཡིན་དུས་ལ་ད་ང་ཚོ་དབུས་གཙང་གི་མི་མང་ད་གཞོན་སྐྱེས་དེ་ཚོ་ཧ་ལམ་བྱེད་སྟངས་ཀྱི་གཉིད་སད་ཡོད་པ་ཅིག་ལ་ངས་གཞི་བཞག་དགོས། ག་རེ་ཟེར་ན་གཞོན་སྐྱེས་སློབ་སྦྱོང་ཕོག་ཐོབ་བསྡད་ཡོད་རེད། ཡིན་ནའི་དབུས་གཙང་རྒན་རབས་གང་གས་ཀྱི་རྦད་དེ་གཞོན་སྐྱེས་ཀྱི་རང་དབང་ལ་རྦད་ཚོད་འཛིན་བྱེད་ཀྱི་འདུག་བ། གཞོན་སྐྱེས་ཀྱི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཁོ་རང་ཚོ་གི་ མིའི་གི་རང་དབང་མིའི་གི་ཐོབ་ཐང་ལ་རྦད་དེ་ཚོད་འཛིན་བྱས་བྱས་ནས་རྒན་པ་དེ་ཚོས་རྦད་དེ་འདྲ་མ་འདྲ་སྐད་ཆ་འདྲ་མི་འདྲ་ལབ་གླེང་བཟོས། འདྲ་མ་འདྲ་སྤྱི་ཚོགས་ནང་ལོགས་དེ་མི་གཅིག་ལ་སྤྱི་ཚོགས་ནང་ལོགས་ལབ་གླེང་བཟོས་བྱས་ནས་རྦད་དེ་དེ་གྲོགས་མེད་ཁེར་རྐྱང་འདྲ་ཅིག་བཟོས་བྱས་ནས་དེ་བྱེད་ཀྱི་འདུག་ག་ཁོ་ཚོའི་གི་གྲས་ཀྱི་ཐབས་ཤེས་དེ་འདྲས་བྱེད་འདུག་ག་རྒན་གོག་སྤོ་རྨོ་དེ། ད་སྤོ་རྨོ་དེ་ཚོ་དངོས་གནས་དྲང་གནས་ཀྱི་ཁོ་རང་ཚོ་འགྲོ་དགོས་ཡོད་རེད། ཁོ་རང་ཚོ་ད་ལོ་སླེབས་ཚར་བ་རེད། ཤི་འགྲོ་ཡ་གི་དུས་ཚོད་སླེབས་ཚར་བ་རེད། ཁོ་རང་ཚོ་ཤི་བ་ཡིན་ན་དབུས་བོད་མིའི་གི་སྒྲིག་འཛུགས་དེ་གནས་དགོས་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་དེ་གནས་པ་ཡིན་ན་མ་འོངས་པ་ལ་དབུས་གཙང་གི་ད་ལྟའི་གི་གཞོན་སྐྱེས་དེ་གའི་རྒན་གོག་ཆགས་ཅན་ཁོ་ཚོ་འཚོ་སྡོད་ཅིག་བྱེད་ས་དགོས་ཀྱི་རེད་བ། ད་ལྟ་ཁོ་རང་ཚོ་གང་གའི་འཚོ་སྡོད་རྡ་རམ་ས་གི་བརྒྱ་ཆ་80་དབུས་གཙང་གི་མི་ལ་བཏང་བསྡད་ཡོད་རེད། ད་རྡ་རམ་ས་གི་འགྲོ་སོང་དེ་གས་ད་ད་ལྟ་ཁོ་ཚོས་ད་ལྟ། ད་བདམས་བྱས་པའི་གི་བདམས་ཐོན་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ད། ད་སྔས་མ་དཔལ་འབྱོར་དབུས་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་མཁོ་བསྡུ་ཡོང་མཁན་བློ་བཟང་སེང་གེས་བཟོས་ཤིག་ཡོད་དེ་ཚོ་ཚང་མ་དེ་བཟོས་ཚར་འདུག་ག་རྦད་དེ་མི་སྒེར་པའི་གི་ཁ་ལ་འགྲོ་ཡ་བརྒྱ་ཆ་ཡིན་ན་ཅི་ཤེས་ཅིག་ཟེར་དོན་དུ་བཤད་ནུས་པའི་ཡག་པོ་ཞེ་དྲག་རེད་ཤག་ཁོ་རང་། བཤད་ཀྱི་འདུག་ཁོ་རང་ནི་དཔེ་2011་ལ་ལ་དཔེ་སེམས་ཁམས་ལ་ཞེ་པོ་ཅིག་ཕོག་ཡོད་ས་རེད་འདུག་དེ་ག་དུས་ཡིན་ནའི་ཁོ་རང་གི་ག་པར་ཡིན་ནའི་སྐད་ཆ་བཤད་སྟངས་ཁ་ནོར་བྱས་2011་རྐྱང་ལག་བསྟན་འདུག་དཔེ་ཆ་བཞག་ན་ཝཱ་ར་ཎ་སི་ལ་སྐུ་ངོ་ཁོ་རང་གར་པའི་ཅིག་གི་གདན་འདྲེན་ཞུས་ནས་ཝཱ་ར་ཎ་སི་ལ་བཀའ་སློབ་གནང་བའི་སྐབས་ལ་ཡང་དེ་ག་དེ་ལ་ང་ཚོ་2011་ལོ་ལ་སླེབས་དེ་ནི་དཔེ་དེ་ཀོ་རོ་ན་བྷའི་རེ་སི་དང་ཅིག་གི་ང་ཚོ་ལས་ཀ་བྱེད་ཐུབ་མ་བྱུང་ཟེར་ནས་སྐུ་ངོ་ཁོ་རང་ཁ་ནས་ཁ་དེ་བཤད་སོང་ང་། 2011་དེ་སེམས་ཁ་ཕོག་ཡོད་ས་རེད་འདུག་ཤོར་སྐྱོ་དེ། དེ་འདྲའི་གི་རྒྱལ་ཁབ་ཀྱི་འགོ་ཁྲིད་ཅིག་སེམས་ཁམས་ལ་འཁྱེར་བྱས་ཨ་ནི་ག་ས་ག་ལ་ད་ང་ཚོ་ཤེས་པ་རང་ཁོ་རང་ད་ལྟ་དེ་ཨོ་སི་ཁྲུ་ལི་ཡ་ལ་བློ་བཟང་སེང་གེའི་སྐབས་ལ་བྱུང་བའི་གི་ས་ཆ་ཅིག་བློ་བཟང་སེང་གེའི་སྐབས་ལ་གནང་བའི་གི་ས་ཆ་ཅིག་ཡོད་རེད། ས་ཆ་དེ་ད་རྦད་དེ་ད་དཔེ་བཙོང་ཡས་བྱས་བཞག་འདུག་ག་རྦད་དེ། ཕལ་ཆེར་ད་དེ་གི་ཚེ་རང་ཡང་གར་བས་དེ་ལོ་རྒྱུས་འདྲ་ཅིག་བཤད་བསྡད་འདུག་ག་ཕ་ནས་ཕར་ལ་གར་བས་ད་ལྟ། ད་ད་ལྟ་རྒྱ་ནག་གི་ད་ལྟ་གོ་མིན་ཏང་སྲིད་གཞུང་མར་ཕུད་པའི་གི་1911་གི་གཡས་གཡོན་ད་ལྟ་རྒྱ་ནག་གཞུང་དེ་ཨམ་བན་གྱི་དེ་མར་ཕུད་པ་རེད། དེ་ཚོ་གི་ལོ་རྒྱུས་དེ་ཚོ་ཁྲལ་ཁྲུལ་ཅིག་བཤད་དུས་ཡང་2011་ལོ་ལ་ཟེར་ནས་བཤད་འདུག་ཁོ་རང་སེམས་ཁམས་ལ་དེ་ཕོག་བྱས་རྦད་དེ་ན་ཚ་འདྲ་ཅིག་འཁྱེར་བྱས་ནས་ལས་ཀ་བྱེད་ཀྱི་འདུག་མ་གཏོགས་ཕལ་ཆེར་བློ་བཟང་སེང་གེའི་སྐབས་ལ་ད་ཐུར་མ་ཡག་ཅིག་ཡོད་ནས་དེ་བེད་སྤྱོད་བྱེད་ས་རེད་བསམ་མེད་བཟོ་ཡག་གི་བསམ་བློ་འདྲ་ཅིག་འཁྱེར་བྱས་བྱས་བསྡད་འདུག་ལས་ཀ་ག་རེ་བྱེད། ད་དེ་འདྲས་བྱེད་མཁན་ཅིག་དབུས་གཙང་གི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་དེ་ག་ཚད་བར་གནས་ཐུབ་རེད། དེ་འདྲས་དབུས་བོད་མིའི་སྒྲིག་འཛུགས་དེ་མ་གནས་ན་ང་ཚོ་དབུས་གཙང་གི་བརྒྱ་ཆ་80་རྒྱ་བལ་འབྲུག་གསུམ་ལ་ད་ལྟའི་དཀའ་ངལ་ནང་ལ་གནས་བསྡད་འདུག་ག་ཨ་ནི་ང་ཚོ་དབུས་གཙང་འདི་གས་ག་རེ་བྱེད་ག་དེ་ཚོ་དབུས་གཙང་མི་མང་གི་བསམ་བཏང་དགོས་རེད་ལ། དབུས་གཙང་གི་རྒན་པ་དེ་ཚོས་དངོས་གནས་དྲང་གནས་ཀྱི་གཞོན་སྐྱེས་དེ་ཚོ་ལ་མར་བརྒྱུད་སྤྲོད་བྱེད་དགོས་རེད་བ། དེ་ཚོ་གི་དཀའ་ངལ་དེ་ཚོ། ཡིན་གཅིག་མིན་གཅིག་ང་ཚོ་དྲ་རྒྱ་ཁ་ཐོན་བྱས་ལབ་དགོས་ཡོད་མ་རེད་བ། ད་དེ་ཚོ་ཚེ། དེ་ང་ཚོ་ང་དེ་རིང་འུ་ཐུག་ནས་ལབ་གི་ཡོད། ད་ལྟའི་གི་འདི་ཚོ། ད་ལྟ་སྐུ་ངོ་ཟླ་བ་ཚེ་རིང་གི་བྱེད་སྟངས་མང་པོ་ཅིག་ནོར་གི་ཡོད་ནི་ང་འུ་ཐུག་བྱས་ཨ་ནི་འདུག་སེ་དྲ་རྒྱ་ཁ་ཡོང་བྱས་བཤད་བསྡད་ཀྱི་ཡོད། འོ་དེ་འདྲའི་འདྲ་ཅིག་ཡིན། ད་ད་ལྟ་ངས་བཤད་ཡས་འདི་རྣམ་པ་ཚོ་གི་བརྒྱུད་སྐུར་བྱས་ཡིན་ནའི་རེད། ཨ་ནི་ཕར་ཚོ་ལ་གཞོན་སྐྱེས་དེ་ཚོས་དངོས་གནས་དྲང་གནས་ཀྱི་ངའི་གི་སྐད་ཆ་ལ་སྐད་ཆ་ཡོད་པ་དེ་ཆ་ཚང་ང་ཅིག་ཕར་ལ་མི་མང་ལ་གོ་བརྡ་ཡག་པོ་ཅིག་འཕྲོད་པ་བྱས་ནས་ཨ་ནི་རྣམ་པ་ཚོ་གི་དེ་ལ་ཡང་བཅད་གཏུབ་མཐུད་ག་རེ་རྒྱག་དགོས་བྱུང་བ་ཡིན་ནའི་ཡིན་པ་ཡིན་ནའི་ངའི་གི་སྐད་ཆ་འདི་མི་མང་གི་ཁེ་ཕན་ཆེད་དུ་བཤད་ཀྱི་ཡོད། མི་མང་གི་ཁེ་ཕན་ཆེད་དུ་རང་འགྲོ་ཐུབ་པ་ཅིག་བྱེད་རོགས་ཅིག་ང་སྒེར་ལ་ཅིག་གང་ཁྱད་པར་མེད། ད་ལྟའི་གི་ཆ་ལ་སྒེར་གྱི་འཚོ་བའི་གནས་སྟངས་ཡིན་ནའི་རེད། ངའི་གི་ཁྱིམ་ཚང་གི་འགྲོ་སྟངས་ཡིན་ནའི་རེད། དེ་འདྲ་གི་ཐོག་ལ་ཅིག་གང་ང་སེམས་ནས་ང་དེ་རིང་ཡོང་ཡས་དེ་རྦད་དེ་དབུས་གཙང་གི་བརྒྱ་ཆ་80་བཙན་བྱོལ་སྤྱི་ཚོགས་ནང་ལ་དཀའ་ངལ་གྱི་ནང་ལ་ལྷུང་འགྲོ་བཞིན་པ། དཀའ་ངལ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ལ་བརྟེན་ནས་བསྡད་པ་དེ་དེ་གས་ཀྱི་ཆེད་དུ་སེམས་ཁྲལ་བྱས་ནས་དབུས་བོད་མིའི་སྒྲིག་འཛུགས་དེ་ཡང་དག་པ་ཅིག་ཆགས་ཡས་དང་དབུས་བོད་མིའི་སྒྲིག་འཛུགས་དེ་བཙུགས་མཁན་དེ་མི་ཁྱད་པར་ཅན། འཛམ་བུ་གླིང་ནང་ལ་རྦད་དེ་མེད་པའི་གི་མི་བཤད་ཆོག་རེད། དེ་འདྲས་ཀྱི་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཅིག་གིས་བཙུགས་གནང་པ་རེད། འདི་ཁོ་རང་གི་མི་ཚེ་གི་བྱས་པ་ཅན་ཅིག་རེད། འདི་ང་ཚོས་རྒྱུན་མཐུད་ཡས་དང་འདི་ཡར་རྒྱས་བཏང་ཡས་ཀྱི་བསམ་བློ་བཏང་དགོས་རེད་མ་གཏོགས་འདི་ཧ་ལམ་ད་སྐུ་མདུན་གྱི་སྐུ་ཚེ་གི་ཚད་དང་མཉམ་དུ་མེད་པ་བཟོ་ཡས་ཀྱི་བསམ་བློ་བཏང་པ་ཡིན་ན་ང་ཚོ་ལ་དག་མ་རེད་བ། ཚང་མ། ད་ལྟའི་གི་ཆ་ལ་ལས་ཀ་བྱེད་མཁན་རེད། ཚང་མས་ཤེས་མཁན་ཚང་མས་ལ་དག་མ་རེད། དཔེ་ཆ་བཞག་ན་ད་ད་ལྟ་ངས་ཟེར་ཡས་ཅིག་ད་ལྟ་ང་འདི་ཅིག་སྐད་ཆ་ཅིག་བཤད་བཞག་ན་མི་འགྲིག་མེད་འགྲོ། སྐུ་ངོ་སྤེན་པ་ཚེ་རིང་འདྲ་བོ་ཅིག་ཡིན་པ་ཡིན་ན། ད་ལྟ་ཨོ་སི་ཁྲུ་ལི་ཡ་ལ་ཡོད་པའི་གི་ས་ཆ་དེ་གི་མིང་གལ་ཆེན་པོ་གཅིག་རེད། ག་རེ་ཡོད་རེད་ཟེར་ན་མིང་དེ་ཁོ་རང་Tibetan Culture Center ཟེར་གི་རེད། ས་ཆ་གི་མིང་ཁོ་རང་དེ་བཙོང་གི་ཡིན་ཟེར། ས་ཆ་དེ་ཡག་པོ་ཡོད་པ་ཁོ་རང་ཤེས་ཀྱི་རེད། མིང་དེ་ཡང་དག་པ་ཡིན་པ་ཤེས་ཀྱི་ཡོད་རེད། མ་འོངས་པར་ཁོ་རའི་མི་ཚེའི་ནང་ལོགས་ལ། འདི་ས་ཆ་འདི་བཙོང་རྒྱུ་གི་མ་འོངས་པར་ཁོ་རའི་མི་ཚེའི་ནང་ལོགས་ལ་མི་སྡུག་ག་ལབ་མཁན་སླེབས་ཀྱི་རེད་བསམ་པ་ཁོ་རང་གིས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ན་ཁོ་རྦད་དེ་དེ་བློ་བཟང་སེང་གེ་གང་བྱུང་བའི་གི་གནས་ཉེར་ལེན་དེ་འདྲས་གཅིག་ལ་བལྟ་ནས་ཁོས་བཙོང་ཡས་རེད་འདུག་ད་བཙོང་ཡས་རང་དེ་དེ་རང་རེད་བ། ད་ང་ཚོ་ཅིག་སྐད་ཆ་ག་ས་ག་ལ་གཡོལ་ནས་ང་བཤད་ཐུབ་ཀྱི་མེད། སྐད་ཆ་ཁོ་ཐུག་བཤད་ན་ད་ག་རང་རེད་འདུག་བ། དེ་འདྲས་ཀྱི་སེམས་ཁམས་ལ་ན་ཚ་དེ་འདྲས་འཁྱེར་བསྡད་པ་ཡིན་ན་འགོ་ཁྲིད་ཅིག་གི་བྱ་བ་ག་པར་ཡིན་ནའི་འཆུག་གི་རེད། སྐད་ཆ་བཤད་སྟངས་ག་པར་ཡིན་ནའི་འཆུག་སོང་བ་རྦད། ག་པར་སྐད་ཆ་བཤད་པ་ཡིན་ནའི་ད་རྦད་དེ་ནོར་ནས་རྐྱང་རྐྱང་འགྲོ་ཡས་ཀྱི་རྒྱུ་མཚན་དེ་ག་རེ་ཟེར་ན། སྐུ་ངོ་སྤེན་པ་ཚེ་རིང་གིས་ཡི་གེ་སླེབས་ནས་ངས་སྐྱབས་མགོན་རིན་པོ་ཆེ་བཙུགས་བཞག་པའི་གི་སྒྲིག་འཛུགས་འདི་ལམ་ཁ་ཡང་དག་པ་ཅིག་ལ་འགྲོ་གི་ཡིན་ད། སྔོན་མ་ངའི་གོང་ལ་བྱས་པའི་གི་མི་རབས་རྒན་པ་དེ་ཚོ་གི་ལས་ཀ་བྱས་བཞག་པ་ཡག་ག་གང་གས་ངས་མུ་མཐུད་ཡས་ཡིན་ད། ཁོ་ཚོས་ནོར་འཁྲུལ་དང་སྐྱོན་ཆ་ཤོད་རྒྱུ་དེ་ངས་ཡོ་བསྲང་བྱས་བྱས་འགྲོ་གི་ཡིན་ད་བསམ་པའི་གི་བསམ་བློ་ཁོ་རང་བྱུང་མི་འདུག་བསམ་བློའི་ནང་ལོགས་ལ་རྦད་དེ་ཁོ་རང་གོང་དེ་ལ་བློ་བཟང་སེང་གེ་མཉམ་དུ་ཏིག་ཙ་ཅིག་ཕར་ཚུར་འོས་འགྲན་བསྡུར་བྱས་དེ་ཤོར་སྐྱོ་གི་སེམས་ཁམས་ཀྱི་ན་ཚ་དེ་འཁྱེར་བྱས་སླེབས་འདུག་བ། ད་ལྟ་ཡར་ཡོང་ཡས་ཁོ་རང་ད་ལྟ་ཡོང་ནས་ད་ལྟ་ཕྱག་ལས་གནང་སྟངས་དེ་ལ་བལྟས་ནས་ངས་འགྲེལ་བཤད་རྒྱག་གི་ཡོད་རེད་ད། གནང་སྟངས་དེ་ཡོངས་སུ་རྫོགས་པ་ད་རྦད་དེ་གཏིང་ནས་ཅིག་འཇུས་བྱས། དབུས་བོད་མིའི་སྒྲིག་འཛུགས་ནང་ལ་ཡོད་པའི་གི་མི་མང་དེ་ག་ལ་བསམ་བློ་མི་འདུག་ལ། དབུས་སྒྲིག་འཛུགས་བོད་མིའི་སྒྲིག་འཛུགས་དེ་རྒྱལ་བ་རིན་པོ་ཆེས་བཙུགས་བཞག་པའི་གི་སྒྲིག་འཛུགས་ཅིག་ཡིན་པ་དེ་ལ་ངོས་འཛིན་ཐུབ་ཀྱི་མི་འདུག་ད་ཁོ་རང་ལ་དབང་ཆ་རག་པ་དེ་དབང་ཆ་དེ་རྦད་དེ་ཁོ་རང་བློ་བཟང་སེང་གེའི་སྐབས་ལ་གང་ག་རེ་ག་རེ་བྱུང་འདུག་དེ་ཏོ་རྩ་མེད་གཏོང་ཡས་རང་ཙམ་ཅིག་མ་གཏོགས། དེ་བློ་བཟང་སེང་གེའི་སྐབས་ལ་བྱུང་བའི་གི་ཁེ་ཕན་མང་པོ་ཡོད་པ་དེ་ཚོ་རྦད་དེ་ཧ་ལམ་མིང་ཙམ་མེད་པ་བཟོ་ཡས་ཀྱི་བསམ་བློ་འཁྱེར་བྱས་ད་ལྟ་ཀུན་སློང་དེ་འདྲ་ཅིག་འཁྱེར་བྱས་བྱེད་ཀྱི་འདུག་བ། དེ་ཡིན་དུས་ལ་ནོར་འཁྲུལ་ཤུགས་ཆེན་པོ་ཤོར་གྱི་རེད་ཟེར་ནས་ང་འདྲ་ཅིག་གིས་དེ་ད་བཏང་ཡས་ཡིན། ཨ་ནི་དེ་རིང་ནི་འདིའི་གཟིགས་མཁན་མང་པོ་སླེབས་ཤག་ཨ་ནི་རྣམ་པ་ཚོ་གི་ལེགས་སྤྲད་མཁན་དེ་འདྲ་མང་པོ་འདུག་ཨ་ནི་ཚང་མ་ལ་འཚམས་འདྲི་ཡོད། འཚམས་འདྲི་གང་མང་མང་ཡོད། ཨ་ནི་རྣམ་པ་ཚོ་གི་ངེད་ཀྱི་འདི་གང་མང་མང་ཤེར་བཏང་རོགས་གནང་ལ། ངས་བཤད་བཞག་པའི་གི་སྐད་ཆ་ཆ་ཚང་ང་རང་འགན་འཁྱེར་ཐུབ་པ་ཡོད་ཟེར་ནས་དེ་བྱེད་ཀྱི་ཡིན། ཨོ་ཐུགས་རྗེ་ཆེ། ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ།